ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ཏོག་དབྱིབས་ནད་དུག་ཁྱབ་གདལ་ཕྱིན་པ་ནས་བཟུང་འཛམ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་དང་དཔལ་འབྱོར། འཕྲིན་རིག་ལག་རྩལ་དང་འགྲིམ་འགྲུལ་སྐྱེལ་འདྲེན། མི་རྣམས་ཀྱི་འགྲོ་འདུག་སྤྱོད་གསུམ་དང་འཚོ་བའི་གོམས་གཤིས་སོགས་ཕྱོགས་གང་ཅིའི་ཐད་ནས་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཡོད་པ་དང་། མ་འོངས་འབྱུང་འགྱུར་ཁྲོད་དུ་གནས་སྟངས་ག་འདྲ་ཞིག་ཆགས་སྲིད་པའི་སྐོར་ལ་འཛམ་གླིང་གི་ཉམས་ཞིབ་པ་མང་པོ་ཞིག་གིས་ཐུགས་སྣང་དང་བགྲོ་གླེང་གནང་བཞིན་པ་རེད། དེས་ན་ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་ལ་གོང་དུ་ཞུས་པའི་བརྗོད་གཞི་དེ་དག་གི་སྐོར་ནས་ཉམས་ཞིབ་པ་ཚོས་བགྲོ་གླེང་ག་འདྲ་ཞིག་གནང་ཡོད་པའི་སྐོར་ལ། འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། རྒན་ཚེ་བརྟན་དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མར་རྒན་ལགས་ད་ཏོག་དབྱིབས་ནད་དུག་གིས་འཛམ་གླིང་སྤྱི་ཡོངས་ལ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཀྱི་ཡོད་ས་རེད། ཏོག་དབྱིབས་ནད་དུག་གི་རྗེས་ལ་ད་མ་འོངས་པའི་འཛམ་གླིང་གི་གནས་སྟངས་ལ་ཡང་སྔར་དང་མ་འདྲ་བའི་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་པ་འདྲ། ད་ཆེད་མཁས་པ་ཚོས་དེའི་སྐོར་ལ་དགོངས་པ་ག་འདྲ་འདྲ་བཞེས་ཀྱི་འདུག། ལགས་རེད་ཤག་ད་ང་ཚོ་ད་རེས་ཁ་སང་ཡིན་ན་ཕལ་ཆེར་རྡོ་བ་དྲ་ལམ་དང་དེར་བལྟས་པ་ཡིན་ན་མི་མང་པོས་ད་དང་པོ་དེ་མཐོང་ཡག་དེ་ག་རེ་ཟེར་ན་ཚན་རིག་པ་ཚོས་ཡིན་ན་ན་ཚ་དེ་ག་འདྲས་བཅོས་དགོས་ཀྱི་ཡོད་མེད་དང་ཨ་ནི་ན་ཚ་དེ་ལ་ཡང་སྔོན་འགོག་གི་སྨན་ག་འདྲས་བཟོ་དགོས་ཡོད་མེད་ཐད་ལ་ཡང་བགྲོ་གླེང་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་ཡིན་ན་ལས་ཅིག་རྒྱལ་སྤྱིའི་གནས་སྟངས་དང་ཆབ་སྲིད་ལམ་ལུགས་དང་ཨ་ནི་སྤྱི་ཚོགས་ཀྱི་དེ་ཚོའི་ཐོག་ལ་ཡང་དོ་སྣང་བྱེད་མཁན་ཡིན་པ་ཡིན་ན་ཡང་ད་ག་ནང་བཞིན་གྱི་ད་ཅིག་འཛམ་བུ་གླིང་ནང་ལོགས་ལ་ཡང་ད་སྤྱི་ཚོགས་དང་ལོ་རྒྱུས་དང་དེ་འདྲས་ལ་ཡང་མཁས་པ་ཡིན་པ་དེ་ཚོ་ཡིན་ན་དེའི་མ་འོངས་པ་ལ་ཡང་གང་ལྟར་ཅིག་ད་རིང་གི་ནད་ཡམས་དེ་མཇུག་སྒྲིལ་བའི་རྗེས་ཀྱི་འཛམ་བུ་གླིང་འདི་ཨ་ནི་ད་རིང་གི་ནད་ཡམས་ཀྱི་རྐྱེན་པས་ཡིན་ན་འགྱུར་ལྡོག་ག་འདྲ་ཞིག་འགྲོ་གི་རེད་སྐོར་ལ་ཡང་ཡིན་ན་བགྲོ་གླེང་ཞེ་པོ་ཅིག་ཚ་ཚ་འུར་འུར་བྱེད་ཀྱི་འདུག། ད་མང་ཆེ་གི་ལྟ་ཚུལ་བྱས་པ་ཡིན་ན་ད་རིང་གི་ནད་ཡམས་འདི་ཡིན་ན་འཛམ་བུ་གླིང་ལ་ཡང་ཡིན་ན་ཤུགས་རྐྱེན་ཡིན་ན་ད་ག་འདྲ་ངེས་ཅན་ཆེན་པོ་ཞིག་ཐེབས་རྒྱུ་ཡིན་པ་ཅིག་ལ་ཡང་མང་ཆེ་ཅིག་ངོས་འཛིན་བྱེད་ཀྱི་འདུག། ད་སྤྱིར་བཏང་ཅིག་མིའི་རིགས་ལ་ཡང་ནད་ཡམས་བྱུང་ས་དེ་ཡིན་ན་ད་རིང་ཐེངས་མ་དང་པོ་ད་གས་མ་རེད། ཐེངས་མ་མང་པོ་བྱུང་ཡོད་རེད། མི་ཤི་ཡག་གི་གྲངས་ཀ་དང་དེ་བརྩིས་པ་ཡིན་ན་ད་རིང་དེ་ཆེན་པོ་ཞིག་གས་མ་རེད། ད་ང་རང་ཚོ་ཉེ་དུས་རང་ལོ་100་ཙམ་ཅིག་གོང་ལ་བྱུང་བ་ཆ་བཞག་པ་ཡིན་ན་ལས་1917ལོ་དང་བར་ལ་Spanish Flu ཟེར་མཁན་དེ་བྱུང་བའི་སྐབས་ལ་ཡིན་ན་མི་ས་ཡ་50ཙམ་ཨ་ནི་འདས་གྲོངས་སོང་བ་རེད་ཟེར་བྱས་བཤད་ཀྱི་ཡོད་རེད། ད་ལྟ་དང་བསྡུར་བ་ཡིན་ན་ད་དེ་ཚོ་གས་གས་ག་ཚོད་རེད། འདི་ཞེ་པོ་ཅིག་མང་གི་རེད་བ། ད་ད་ལྟ་གས་གས་མང་པོ་མ་རེད། ད་ཡིན་ན་ད་རིང་མ་རག་དེ་ཡིན་ན་ད་དཔེར་ན་ཆ་བཞག་ན་Spanish Flu ཟེར་དེ་ལོ་8འི་གོང་ལ་ཡ་དེ་བྱུང་བའི་སྐབས་དེ་ཡིན་ན་ང་རང་ཚོ་བོད་ལྟ་བུ་ཡིན་ན་དེ་གོ་གོ་ར་ཡོད་མ་རེད། གས་གས་དཀའ་ངལ་སྐོར་འཕྲད་ཡོད་མ་རེད། འདི་བྱུང་ཡོད་མ་རེད། ད་ད་རིང་གི་དེའི་ནད་ཡམས་དེ་ཡིན་ན་ཅིག་ཧ་ལམ་འཛམ་བུ་གླིང་ནང་ལོགས་ལ་ཡ་ད་ཁུག་ཁུག་ཀྱོག་ཀྱོག་ཚང་མ་ལོགས་ལ་ཡ་ད་ག་འདྲ་བརྡབ་གསིག་རེ་བཟོས་བྱས་ཡིན་ན་ད་ཕོག་ཐུག་མ་བྱུང་སའི་ས་ཆ་ཧ་ལམ་མ་ལྷག་པ་ནང་བཞིན་ཆགས་བསྡད་ཡོད་རེད། གཉིས་པ་དེ་ཡིན་ན་ད་ག་ཚོད་རེད་ཅིག་གི་ལོ་རྒྱུས་ཐོག་ལ་མར་ཕྱི་མིག་བལྟས་པ་ཡིན་ན་ནད་ཡམས་བྱུང་བའི་རྐྱེན་གྱིས་སྤྱི་ཚོགས་དང་ལོ་རྒྱུས་དང་ལམ་ལུགས་དང་དེ་ཚོ་ལ་ཡང་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་པའི་དཔེ་མཚོན་མང་པོ་ཞེ་པོ་ཅིག་འདུག། ད་ཕལ་ཆེར་མིའི་རིགས་ཀྱི་ལོ་རྒྱུས་ཐོག་ལ་ཡང་ཐོག་ལ་མར་བཀོད་བསྡད་པ་གསལ་པོ་འཁོད་བསྡད་པའི་ནད་ཡམས་ཆེན་པོ་མང་པོ་ཅིག་ནང་ནས་ཕལ་ཆེར་ཆེ་ཤོས་དེ་ཡིན་ན། ད་དུས་རབས་14པའི་དཀྱིལ་མ་ལྟ་བུ་ལ་ཡང་ཨེ་ཤི་ཡ་ནས་འགོ་བཙུགས་བྱས་ཡུ་རོབ་ལྟ་བུ་ལ་ཡང་ཡིན་ན་བྱི་ནད་ཀྱི་ནད་ཡམས་ཆེན་པོ་ཞེ་པོ་ཆེན་པོ་བྱུང་བ་རེད། ད་ཁོང་ཚོས་ཅིག་ཨིན་ཇིའི་ནང་ལ་ཡང་ད་Black Death དང་ད་གང་ལྟར་ན་ཚ་ནག་པོའི་མི་འདས་གྲོངས་སོང་བ་ཟེར་ཅིག་ཟེར་ཡག་བྱས་པ་ཡིན་ན། དེའི་སྐབས་དེ་ཡིན་ན་ཅིག་གི་མི་ཧ་ལམ་དུང་ཕྱུར་2ཙམ་ཞིག་འདས་གྲོངས་སོང་མེད་འགྲོ་ཟེར་བྱས་བཤད་ཀྱི་ཡོད་རེད། ད་དུང་ཕྱུར་2ཤོར་ཡོད་ན་ད་དེའི་སྐབས་དེ་རེད་བྱས་ན་ད་འཛམ་བུ་གླིང་གང་ལྟར་མི་འབོར་གྱི་དེ་བརྒྱ་ཆ་ཆེན་པོ་ཞེ་པོ་ཅིག་འདས་གྲོངས་སོང་བ་རེད། ན་ཚ་དང་པོ་དེ་ཡིན་ན་ཨེ་ཤི་ཡ་དང་བྱས་གང་འཚམ་ཅིག་ལ་ཡ་ད་ད་རེས་ཀྱི་རྒྱ་མིས་རྟག་པར་བཤད་བསྡད་ཡ་དར་ལམ་ཟེར་འབྱོར་བ་དར་ལམ་ཟེར་དེ་བརྒྱུད་བྱས་ག་ལེ་ག་ལེ་ཡུ་རོབ་ཕྱིན། ཡུ་རོབ་ནས་ཡིན་ན་གང་ལྟར་ཅིག་གི་བྱང་ཨ་ཧྥེ་རི་ཁའི་ས་ཁུལ་དེ་ཚོ་མང་པོ་ཅིག་ལ་ཡ་ཁྱབ་བྱས་ཡིན་ན་མི་མང་པོ་ཞེ་པོ་ཅིག་འདས་གྲོངས་སོང་བ་རེད། ད་འདས་གྲོངས་འདིའི་ནད་ཡམས་འདིས་རྐྱེན་པས་ཡིན་ན་ཡུ་རོབ་དང་དེའི་སྐབས་དེ་ཡིན་ན་ཡུ་རོབ་དང་དོ་བར་གྱི་ཡིན་ན་ཨ་ནི་ཞིང་བྲན་གྱི་ལམ་ལུགས་ཁོ་ར་ད་གང་ལྟར་ནད་ཡམས་འདི་རྗེས་ལ་ཡིན་ན་མི་ཞེ་པོ་ཉུང་འགྲོ་དུས་ཙམ་པ་ལས་ཀ་བྱེད་མཁན་མེད་པ་བྱས་ལས་ཀའི་རིན་ཐང་མིའི་ལས་ཀའི་རིན་ཐང་དེ་ཆེར་འགྲོ་དུས་ཙམ་པ་གང་ལྟར་བྲན་གཡོག་ཉར་ཐུབ་ཡ་མེད་པ་བྱས་བྱས་ཡིན་ན་བྲན་གཡོག་ལམ་ལུགས་ཁོ་ར་འགྱུར་ལྡོག་ཕྱིན་པ་རེད་ཅེས་ཟེར་གྱི་ཡོད་རེད། ད་གང་ལྟར་ད་རིང་གི་ནད་ཡམས་འདི་ད་གི་ཙིག་གི་ད་འཛམ་བུ་གླིང་ཁོ་ར་ཁྱོན་ཡོངས་ལ་གི་ཨ་ནི་ལམ་ལུགས་ཅིག་ལ་ཡ་འགྱུར་ལྡོག་འགྲོ་ཐུབ་ཀྱི་ཡོད་ནའི་མེད་ནའི་ཕྱི་འབྲེལ་སྲིད་ཇུས་ཡིན་ནའི་རེད། ཚན་རིག་ལག་རྩལ་ཡིན་ནའི་རེད། སྤྱི་ཚོགས་ཡིན་ནའི་རེད། ཐ་ན་ཕར་བཞག་བྱས་ང་རང་ཚོ་མི་སོ་སོ་སྒེར་གྱི་ཡིན་ནའི་འཚོ་བའི་སྐྱེལ་སྟངས་ཀྱི་གོམས་གཤིས་དང་དེ་ཚོ་ཡོད་རེད་པ། དེ་ཚོ་ཚང་མ་ལོག་ལ་ཡ་ད་མཁས་པ་མང་ཆེ་ཅིག་ཟེར་ནི་ག་ད་ནད་ཡམས་འདི་ཡིན་ན་ཤུགས་རྐྱེན་ཆེན་པོ་ཅིག་རྒྱུན་རིང་པོ་ཐེབས་མདོག་ཁ་པོ་རེད་ཅེས་བཤད་ཀྱི་འདུག། ལགས་སོ། ད་ཐེངས་ཀྱི་ཏོག་དབྱིབས་ནད་དུག་གིས་འཛམ་གླིང་ཡུལ་གྲུ་ཁག་གང་ས་ལ་དཔལ་འབྱོར་ཐད་ནས་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཡོད་རེད། ད་ཡང་ཆེད་མཁས་པ་དེ་ཚོ་གིས་ད་དཔལ་འབྱོར་དང་འཕྲུལ་རིག་ལག་རྩལ་སྐོར་ལ་བགྲོ་གླེང་ག་འདྲ་རེ་བྱུང་གི་ཡོད་ན། རེད། ད་དཔལ་འབྱོར་དེ་ད་རེས་ཁ་སང་མངོན་གསལ་དོད་ཤོས་ཆགས་བསྡད་པ། ད་རིང་ནད་ཡམས་འདི་ད་མི་འདས་གྲོངས་སོང་བ་དེ་ད་ཁོ་སྡུག་ཤོས་ཅིག་ད་བརྗོད་མ་དགོས་པ་བྱས། ད་འདི་དང་འབྲེལ་བ་ཡོད་པའི་ད་ལྟ་ཡིན་ན་མི་མང་ཆེ་ལ་ཡ་ཤུགས་རྐྱེན་ཆེ་ཤོས་དེ་ཧ་ལམ་མི་མི་རེ་ངོ་རེ་ལ་ཡ་ཤུགས་རྐྱེན་ཐེབས་ཡ་དེ་ག་རེ་ཟེར་ན་དཔལ་འབྱོར་དཀའ་ངལ་དེ་ཐེབས་ཀྱི་བསྡད་ཡོད། ད་གང་ག་ནང་འཛུལ་བྱས་བསྡད་དགོས་དུས་ཙམ་པ། བྱས་ཙང་དེའི་ཤུགས་རྐྱེན་དེའི་ཐོག་ལ་ཡ་བཤད་དུས་ཙམ་པ་ད་རིམ་པ་གཉིས་ཡོད་པའི་བཟོ་འདུག། ད་གཅིག་ཡིན་ན་ གང་ལྟར་དུས་ཚོད་ཐུང་ཐུང་ཅིག་ནང་དཔལ་འབྱོར་ག་འདྲ་ཡོང་གི་རེད། གཅིག་དེ་ཡིན་ན་ད་རེས་ཀྱི་གནས་ཚུལ་དེ་རྐྱེན་པས་ད་མ་འོངས་པའི་རྒྱུན་རིང་པོའི་རིང་ལ་ཡ་འཛམ་བུ་གླིང་ཁོ་རའི་དཔལ་འབྱོར་གྱི་ཨ་ནི་གང་ལྟར་ཅིག་གི་བྱེད་སྟངས་ཐད་ལ་ཡ་འགྱུར་ལྡོག་ག་འདྲ་འགྲོ་གི་རེད། དེ་ཚོ་ཡིན་ན་ལྟ་ཚུལ་གཉིས་ཡོད་པའི་བཟོ་འདུག་ད་ཅིག་གི་ང་ཚོ་གནས་སྐབས་རིང་གི་དཔལ་འབྱོར་ཤུགས་རྐྱེན་དེ་ལ་བལྟས་པ་ཡིན་ན་ད་ཅིག་གི་ནུབ་ཕྱོགས་རྒྱལ་ཁབ་དང་རྒྱལ་ཁབ་རྫིག་པོ་དེ་ཚོ་ཡིན་ན་ད་ད་རེས་ཀྱི་འདི་རྐྱེན་པས་ཡིན་ན་གཞུང་ངོས་ནས་ཡིན་ན་རྒྱལ་ཁབ་སོ་སོ་སོ་ཡིན་ན་བུ་ལོན་ཆེན་པོ་ཞེ་པོ་བསགས་དགོས་ཁེལ་ཡོད་རེད། ད་དེ་ཚོ་རྐྱེན་གྱིས་ཡིན་ན་གང་ལྟར་དཔལ་འབྱོར་དེ་ཚོ་དཀའ་ངལ་ག་གི་ཙམ་འཕྲད་རེད། སླར་གསོ་བྱེད་ཡག་ལ་ཡ་ནུས་པ་ག་ཚད་ཐོན་གྱི་རེད། ཁ་ཤས་ཟེར་ན་བུ་ལོན་བསགས་པའི་རྐྱེན་གྱིས་ཡིན་ན་སླར་གསོ་བྱེད་ཡག་དེ་མགྱོགས་པ་བྱེད་ཐུབ་མ་ཟད་ཡིན་ན་གནས་སྐབས་ཤིག་ལ་ཡ་ག་ཚོད་རེད། དཔལ་འབྱོར་གྱི་ཤུགས་རྐྱེན་ཡག་པོ་ཞིག་ཐེབས་ཀྱི་རེད་ཟེར་མཁན་མང་པོ་འདུག་ད་ཡིན་ནའི་འདི་དང་དུས་མཚུངས་བྱས་ག་ཚོད་རེད་ཅིག་གི་གནས་ཚུལ་དཀའ་ངལ་འཕྲད་མཁན་འཕྲད་ཀྱི་རེད་ཟེར་མཁན་མང་པོ་འདུག་ད་དམིགས་བསལ་ཡིན་ན་ག་ཚོད་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡ་ད་འདི་འདྲ་བུ་ལོན་བཟོས་བྱས་ཡིན་ན་མི་མང་དཀའ་ངལ་འཕྲད་དུས་ཙམ་པ་མི་མང་ཚང་མ་ལོགས་ལ་ཡ་སྒོར་མོ་སྟོང་ཕྲག་གཅིག་ཨ་མི་རི་ཀའི་སྒོར་མོ་སྟོང་ཕྲག་གཅིག་གཅིག་བྱས་ད་ཨ་མི་རི་ཀ་དང་སྤྲད་ཀྱི་ཡོད་པ་ནང་བཞིན་སྤྲད་ཐུབ་ཡག་སྐོར་ནུས་པ་སྐོར་ཡོད་མ་རེད། འདིའི་སྐབས་དེ་ཡིན་ན་རྒྱལ་ཁབ་སྐྱོ་པོ་དེ་ཚོ་ཡིན་ན་ད་ལྟ་ཁོ་ནས་བུ་ལོན་ཞེ་པོ་ཅིག་ཡོད་རེད། བྱས་ཙང་ཀ་ད། དེའི་སྔོན་ལ་ཡ་ཡིན་ན་རྒྱལ་ཁབ་སྐྱོ་པོ་དེ་ཚོར་དཀའ་ངལ་འཕྲད་པའི་སྐབས་ལ་ཡ་རྒྱལ་ཁབ་རྫིག་པོ་དེ་ཚོ་ཡིན་ན་བུ་ལོན་དེ་ཚོ་ཆག་ཡང་དང་རོགས་རམ་བྱེད་སྐོར་དེ་ད་ད་རིང་ཡིན་ན་ཚང་མ་ལོག་ལ་དཀའ་ངལ་འཕྲད་བསྡད་ཡོད་ཙང་ད་རྒྱལ་ཁབ་སྐྱོ་པོ་དེ་ཚོའི་ནང་ལོགས་ལ་ཡ་དམིགས་བསལ་དཀའ་ངལ་ག་ད་གནས་སྐབས་ཤིག་ལ་ཡ་འཕྲད་ཡ་དེ་ཡིན་ན་ཛ་དྲག་ཞེ་པོ་ཅིག་འཕྲད་ཀྱི་རེད་ཟེར་ཚོད་དཔག་བྱེད་ཀྱི་འདུག་ད་རྒྱུན་རིང་པོའི་ཁ་ནས་བསམ་བཏང་པ་ཡིན་ན། ད་ད་རིང་གི་ནད་ཡམས་འདི་ད་དཔལ་འབྱོར་གཅིག་པོ་མ་རེད། སྤྱི་ཚོགས་དང་གང་ཅིའི་ཐད་ལ་ཡང་མང་པོ་ཅིག་གིས་ག་ཚོད་རེད། གལ་ཆེ་ཤོས་ཀྱི་འདི་འགྱུར་ལྡོག་འདི་ཚིག་ཐུང་ཐུང་རེ་ནང་བཤད་པ་ཡིན་ན་འདི་རེད་ཤག་ད་སྔ་མོ་ནས་འདིའི་སྔོན་ནས་ལོ་བཅུ་ཕྲག་ཅིག་ཁ་ཤས་ཤིག་ནང་ལོགས་ལ་ཡང་ད་འཛམ་བུ་གླིང་འདི་ཁ་ཕྱོགས་གཅིག་འཕེལ་ཕྱོགས་གཅིག་ཕྱིན་བྱས་བསྡད་ཡོད་རེད་པ། འདིའི་ཕྱིན་པའི་གོམ་སྟབས་དེ་ཡིན་ན་མགྱོགས་རུ་ཞེ་པོ་ཕྱིན་བྱས། ད་འདིའི་སྔོན་ལ་ཡང་ལོ་20་30་40འི་ནང་ལ་ཡང་འགྱུར་ལྡོག་འགྲོ་གི་བསམ་བསམ་དེ་ཚོ་ད་རེས་ནད་ཡམས་འདི་ཡིན་ན་མགྱོགས་རུ་ཞེ་པོ་བཏང་བྱས་གང་ལྟར་མ་འོངས་པའི་ལོ་ཁ་ཤས་ཤིག་ནང་ཡོང་མདོག་ཁ་པོ་རེད་ཟེར་བཤད་ཀྱི་འདུག་འདི་ཡིན་ན་གཅིག་དཔེར་ན་ཆ་བཞག་པ་ཡིན་ན་ད་འདས་པའི་ལོ་20་30ཞིག་ནང་གང་ལྟར་དཔལ་འབྱོར་འདི་གོ་ལ་ཅན་དུ་གྱུར་བྱས་ཡིན་ན་རྒྱལ་ཁབ་ཕན་ཚུན་གཉེར་ཡག་དང་ཚོང་འབྲེལ་དེ་ཚོ་ཞེ་པོ་ཞིག་དམ་ཟབ་ཆགས་བསྡད་ཡོད་རེད། ད་འདི་ལ་ཡིན་ན་ད་རེས་ཁ་སང་ཡིན་ན་ཡང་ཕྲན་བུ་ཅིག་ཕྱི་བཤིག་རེ་བརྒྱབ་བྱས་རྒྱལ་ཁབ་སོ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 འི་རྒྱལ་ཁབ་ནང་ལོགས་ལ་བཟོ་གྲྭ་བཙུགས་ཡག་དེ་ཚོ་ག་ཚོད་རེད་དོ་སྣང་ཆེར་ཕྱིན་བསྡད་ཡོད་རེད། ད་འདི་ཡིན་ན་ད་རེས་ནད་ཡམས་འདི་ཡིན་ན་ཡང་འདི་གོམ་སྟབས་དེ་མགྱོགས་རུ་ཞེ་པོ་བཏང་བྱས་ནད་ཡམས་འདི་རྗེས་ལ་ཡིན་ན། ད་ཨ་མི་རི་ཀ་དང་ཡར་ཐོན་རྒྱལ་ཁབ་དེ་ཚོ་མང་པོ་ཅིག་ཡིན་ན་སོ་སོའི་རྒྱལ་ཁབ་ནང་ལོགས་དང་ཡང་ན་སོ་སོའི་རྒྱལ་ཁབ་དང་ཐག་ཉེ་ས་དེ་ཚོ་ཡིན་ན་བཟོ་གྲྭ་དང་དེ་ཚོ་གང་ག་སྤོ་ཡག་དེ་ཡིན་ན་མགྱོགས་རུ་དང་ཤུགས་ཆེ་རུ་ཞེ་པོ་ཅིག་འགྲོ་མདོག་ཁ་པོ་རེད་ཟེར་འདུག་ད་ག་ནང་བཞིན་ཚན་རིག་ལག་རྩལ་ད་བེད་སྤྱོད་བཏང་ཡག་དེ་ཚོ་དེ་རིང་ཁ་སང་དཔེར་ན་ཆ་བཞག་ན་འཕྲུལ་འཁོར་གྱི་ཨ་ནི་མང་པོ་ཞེ་པོ་ཅིག་ལས་ཀ་བྱེད་འགྲོ་གི་ཡོད་རེད། དེ་ཚོ་ཡིན་ན་ད་ད་ལྟ་ག་ཚོད་རེད། འདི་སྔོན་ལ་ག་ལེ་ག་ལེ་བྱས་བྱས་བྱེད་ཀྱི་ཡོད་རེད། ད་དེ་ཚོ་ད་རིང་ནད་ཡམས་ཀྱི་རྐྱེན་པས་ཡིན་ན་མང་པོ་ཅིག་མ་བྱེད་རང་བྱེད་འཁེལ་དུས་དེ་ཚོ་ཡིན་ན་མགྱོགས་རུ་ཞེ་པོ་ཕྱིན་བྱས་དེ་ཕྱིན་པའི་རྐྱེན་གྱིས་ཡིན་ན་ད་འདི་སྔོན་ལ་ཡང་རྒྱ་ནག་ལྟ་བུའི་རྒྱལ་ཁབ་དེ་ཚོ་ཡིན་ན་ཅིག་གི་མིའི་ངལ་རྩོལ་གྱི་ནུས་པ་དང་དེ་ཚོར་བརྟེན་བྱས་བསྡད་མཁན་གྱི་རྒྱལ་ཁབ་དེ་ཚོ་ལ་ཡིན་ན་ད་ག་འདྲ་གདོང་ལེན་བྱེད་དགོས་ཡ་དཀའ་ངལ་གསར་པ་ཞེ་པོ་ཅིག་འཕྲད་ཀྱི་རེད། ག་རེ་ཟེར་ན་ད་འཕྲུལ་འཁོར་གྱི་མང་པོ་ཞེ་པོ་བྱེད་དུས་ཡིན་ན་ཨ་མི་རི་ཀའི་བཟུམ་དེ་ཡིན་ན་ཕ་གིར་ཡང་མི་གླ་ཆུང་ཆུང་རེད་བསམ་བྱས་རྒྱ་ནག་བཟུམ་དེ་འགྲོ་དགོས་ཡ་མ་རེད། ཚུར་ག་ཚོད་རེད། སོ་སོའི་ལུང་པའི་ནང་བྱས་བཞག་ན་འགྲིག་གི་ཡོད་ཙང་ད་ག་འདྲ་དེ་གཉིས་གཉིས་བསྡོམས་བྱས་ཡིན་ན་དཔལ་འབྱོར་ཁོ་རང་ལ་ཡང་ཤུགས་རྐྱེན་འཕྲད་ཀྱི་རེད་ཟེར་འདུག་ད་ག་ནང་བཞིན་གྱི་ད་ག་ཚོད་རེད་ཅིག་གི་ཚན་རིག་ལག་རྩལ་འཕྲིན་གྱི་དྲ་ལམ་ད་རེས་དཔེར་ན་ཆ་བཞག་ན་མི་མང་པོ་ཅིག་ནང་ལ་ཡང་འཛུལ་བྱས་ལས་ཀ་བྱས་བསྡད་དུས་དྲ་ལམ་མ་བརྒྱུད་རང་བརྒྱུད་རེད། ད་དྲ་ལམ་བེད་སྤྱོད་བཏང་སྟེ་ཤུགས་ཆེར་ཕྱིན་ཅིག་བྱེད་དུས་ཙམ་པ་ད་ད་རིང་གི་ནད་ཡམས་དེ་མཇུག་སྒྲིལ་བའི་རྗེས་ལ་མང་པོ་ཅིག་ལས་ཁུངས་འགྲོ་མ་དགོས་བྱས་བྱས་ནང་ནས་བྱས་ན་འགྲིག་གི་འདུག་བསམ་བྱས་ཡིན་ན་ལས་ཁུངས་དོག་པ་ལ་ཡང་ཁང་པ་འདི་མང་པོ་ཞེ་པོ་ཅིག་ཉར་མ་དགོས་ཡ་འདི་ཆགས་མདོག་ཁ་པོ་རེད། དཔེར་ན་ཆ་བཞག་ན་ཨ་མི་རི་ཀའི་ནང་ཡིན་ན། ད་ད་རེས་ཁ་སང་ཡིན་ན་སྨན་ཁང་འགྲོ་ས་མེད་དུས་ཙམ་པ་ནད་ཡམས་དེ་གི་ན་ཚ་ནད་དུག་དེ་ན་མེད་ན་འགྲོ་མ་དགོས་དགོས་དུས་ཙམ་པ་ད་ནང་ནས་ཡིན་ན་ཨེམ་ཆི་ལ་ཡ་དྲ་ལམ་ཐོག་ནས་སྐད་བཤད་ཐུབ་ཀྱི་ཡོད་ཙང་ཨ་ནི་དེ་ནད་ཡམས་མཇུག་སྒྲིལ་བའི་རྗེས་ལ་དེ་ཚོ་བྱེད་ཡ་ཆགས་ཀྱི་རེད་ཅེས་ད་གང་ལྟར་ཁྱོན་ཡོངས་ནས་དཔལ་འབྱོར་དང་དེ་ཚོ་གང་ཅིའི་ཐད་ནས་ཡིན་ན་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་རེད་འདུག་ལགས་སོ་རྒན་ལགས། ད་ད་ཐེངས་ཀྱི་ཏོག་དབྱིབས་ནད་དུག་བྱུང་བ་དང་བསྟུན་ནས་ད་དེང་སང་གི་རྒྱལ་ཁབ་ཀྱི་སྒྲིག་གཞི་དང་ལམ་ལུགས་སྐོར་ལ་ཡང་བགྲོ་གླེང་མང་པོ་ཞིག་ཡོང་གི་འདུག་དེ་ན་རྒན་ལགས་ད་ཉམས་ཞིབ་པ་ཚོས་དེའི་སྐོར་ལ་ཡང་ག་རེ་ག་རེ་གསུང་གི་ཡོད་ན། རེད། ད་ད་རིང་གི་དེའི་བགྲོ་གླེང་ཡིན་ན་གལ་ཆེན་པོ་ཅིག་ཆེ་ས་ཆེ་ཤོས་ཅིག་ཡིན་ན་ག་རེ་ཟེར་ན་ད་ལམ་ལུགས་སྐོར་རེད། ལམ་ལུགས་སྐོར་གྱི་དེ་ཡིན་ན་དང་པོ་དེ་ངས་བྱས་ན་བགྲོ་གླེང་རེད་དེ་འགོ་བཙུགས་མཁན་བསླང་མཁན་དེ་ཡིན་ན་གཙོ་བོ་དེ་རྒྱ་ནག་ཡིན་བསམ་གྱི་འདུག་རྒྱ་མིས་ད་ག་ཚོད་རེད། ད་རིང་གི་ནད་ཡམས་དེ་ཁོ་ཚོས་ཕ་གིར་ཡ་དང་པོ་སྡུག་པོ་ཞེ་པོ་བྱུང་། དེ་ནས་ཡིན་ན་ད་གང་ལྟར་ཅིག་གི་ཚོད་འཛིན་སོགས་རེད་དེ་ཕྲན་བུ་ཡག་པོ་བྱེད་ཐུབ་པའི་རྗེས་ལ་ཡིན་ན་ད་རྒྱ་ནག་གི་ད་ལྟའི་ཡིན་ན་དམར་པོའི་ལམ་ལུགས་འདིའི་ཁོའི་ཁྱད་ཆོས་དང་ནུས་པ་དང་འདི་འདྲས་ཞེ་པོ་ཅིག་བྱས་ཡིན་ན་ད་དེ་ཡིན་ན་འཛམ་བུ་གླིང་གི་དཔེ་མཚོན་ཆགས་དགོས་ཡོད་ཅེས་ལབ་དུས་ཙམ་པ་ད་འདིའི་སྐོར་ལ་ཡང་བགྲོ་གླེང་མང་པོ་ཞེ་པོ་བྱུང་གི་འདུག་ད་འདི་ལ་ཡང་རིམ་པ་གཅིག་གཉིས་ཤིག་འདུག་གཅིག་དེ་ཡིན་ན་སྤྱི་ཚོགས་ཀྱི་ལམ་ལུགས་རང་རེད། ད་དཔེར་ན་ཆ་བཞག་ན་རྒྱ་ནག་བཟུམ་དེ་ད་དམར་པོའི་ལམ་ལུགས་ཟེར་ནའི་མི་འདུག་སྲིད་དབང་སྒེར་གཅོད་ཅན་གྱི་ལམ་ལུགས་ཟེར་ནའི་མི་འདུག་ད་དེ་ཚོ་དང་ཡང་ན་དམངས་གཙོའི་ལམ་ལུགས་དེ་ཚོ་ད་ཨ་མི་རི་ཀ་དང་དེ་ཚོ་གཙོ་བོ་བྱས་པའི་དེ་ཚོ་རེད། ད་དམངས་གཙོའི་ལམ་ལུགས་ནང་ལ་ཁོ་སྐྱོན་ཆ་དེ་གས་དེ་ད་རིང་གི་ནད་ཡམས་སྔོན་འགོག་བྱེད་དུས་ཙམ་པ་ལས་ཀ་ག་ཚོད་རེད་ཅིག་གི་ཚགས་ཚུད་པོ་མ་ཡོང་པའི་སྐྱོན་ཆ་དེ་ཚོ་མང་པོ་ཞིག་མཐོང་སོང་ང་། དེ་མཐོང་དུས་ཙམ་པ་ཡིན་ན་ད་དེ་ཡང་ཅིག་གི་མི་ཚང་མ་ལོག་གི་བསམ་བློ་བཏང་ཡག་ཆགས་བསྡད་ཡོད་པ་འདྲ། ད་ ཕྱོགས་གཞན་པ་གཅིག་ནས་ཡིན་ན་ག་རེ་འདུག་ཟེར་ན། ད་རྒྱལ་ཁབ་ཆེན་པོ་དགའ་འདུག་ཆུང་ཆུང་དགའ་འདུག་ཟེར་མཁན་མང་པོ་འདུག་ད་དེ་ཡིན་ན་ག་ཚོད་རེད། དེ་འཛམ་བུ་གླིང་སྒང་གལ་ཆེན་པོ་ཞེ་དྲག་རེད། མང་པོ་ཅིག་ཡིན་ན་ད་རྒྱ་ནག་དང་ད་ཨ་མི་རི་ཀ་སོགས་ཚང་མ་རྒྱལ་ཁབ་ཆེན་པོ་ཟེར་དུས་ཡག་རེད་བརྩི་གི་ཡོད་རེད་པ། ད་ཡིན་ན་ལས་ད་ལྟ་འདུག་སྟེ་ཟེར་བ་རྒྱལ་ཁབ་ཆུང་ཆུང་ཐའེ་ཝན་དང་ནིའུ་ཛི་ལན་དང་སུའི་ཌེན་དང་འདུག་པ་ལས་ད་རྒྱལ་ཁབ་ཆུང་ཆུང་དེ་ཚོ་མང་པོ་ཞེ་པོ་ཅིག་གིས་ལས་ཀ་སྔོན་འགོག་དེ་ཚོ་གྲས་ལས་ཀ་དེ་ཡག་པོ་ཞེ་པོ་བྱེད་དེ་ཚོ་ཙམ་པ་གཅིག་བྱེད་དུས་ཙམ་པ། མི་མང་གི་བདེ་སྡུག་དང་དེ་བྱས་པ་ཡིན་ན་རྒྱལ་ཁབ་ཆུང་ངུ་དེ་ཚོ་ཡག་ག་ཡོད་དུས་ཙམ་པ་ཆུང་ངུ་དེ་ཚོ་ན་ཡག་ག་འདུག་ཟེར་མཁན་ཞེ་དྲག་མང་པོ་འདུག་ད་ལམ་ལུགས་སྐོར་སྐད་བཤད་པ་ཡིན་ན་ལས་མ་ཚང་གཅིག་གིས་ཨ་མི་རི་ཀ་དང་རྒྱ་ནག་དང་དེ་གཅིག་པོ་བསྡུར་ཡག་རེད་མི་འདུག་དངོས་གནས་བྱས་ན་དམངས་གཙོའི་ནང་བལྟས་པ་ཡིན་ན་དམངས་གཙོའི་ཐོག་ལ་ཡ་དམངས་གཙོའི་རྒྱལ་ཁབ་ད་དཔེར་ན་ཆ་བཞག་ན་ཐའེ་ཝན་དང་ནིའུ་ཛི་ལན་དང་དེ་ཚོ་གྲས་ཡག་པོ་བྱེད་ཐུབ་མཁན། ལྷོ་ཀོ་རི་ཡ་དེ་ཚོ་ཡག་པོ་བྱེད་ཐུབ་མཁན་དེ་ཚོ་དམངས་གཙོ་རེད། བྱས་ཙང་ཡིན་གཅིག་མིན་གཅིག་གཅིག་གི་སྲིད་དབང་སྒེར་གཅོད་ཅན་དེ་ཚོ་འཇོན་པོ་ཡོད་པའི་ངེས་པ་ག་གེ་མི་འདུག་དཔེར་ན་ཆ་བཞག་ན་ཨ་ནི་ད་ག་ཚོད་རེད། ཅིག་ཨི་རན་སོགས་འདི་སྲིད་དབང་སྒེར་གཅོད་ཅན་རེད། ལས་ཀ་ཡག་པོ་བྱས་བྱུང་ཡོད་མ་རེད། དེས་མ་ཟད་ཡིན་ན་གལ་ཆེ་ཤོས་དེ་དང་པོ་དེ་ན་ཚ་དེ་ཡིན་ན་རྒྱ་ནག་ནས་བྱུང་བ་རེད། རྒྱ་ནག་ནས་དང་པོ་དེ་བྱུང་བྱས་ཕ་གིའི་སྔོན་འགོག་དང་བཀག་སྡོམ་ཡག་པོ་བྱེད་མ་ཐུབ་ཡ་དེ་ཡིན་ན་ད་སྲིད་དབང་སྒེར་གཅོད་ཅན་གྱིས་བྱས་པ་ཡིན་སྲིད་ཀྱི་རེད། དེ་འདྲ་སོང་ཙང་ད་གང་ལྟར་ཅིག་གསལ་པོ་མེད་པ་ནས་འདིའི་བགྲོ་གླེང་དེ་ཡིན་ན་མུ་མཐུད་ཡོང་རྒྱུ་ཡིན་པ་གཏན་འཁེལ་བཞག་ལགས་སོ། ད་མ་འོངས་པ་ལ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་ལམ་ལ་ད་མི་མང་པོ་གིས་དོ་སྣང་སླེབས་ཀྱི་ཡོད་རེད། དེ་ལ་ཡང་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཀྱི་ཡོད་པ་འདྲ། ད་ཁོང་རྣམ་པ་ཚོས་དེའི་སྐོར་ལ་བགྲོ་གླེང་ག་འདྲ་གནང་གི་འདུག་རེད། ད་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཡིན་ན་འདིའི་སྔོན་ནས་ཡིན་ན་དུས་རབས་21པའི་ནང་ལོགས་འཛམ་བུ་གླིང་གི་ཕྱི་འབྲེལ་འབྲེལ་བ་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ཅེས་ལབ་ཀྱི་ཡོད་རེད་ལ། ད་ད་ལྟ་ཡིན་ན་ཏོག་ཙམ་ལྟ་དུས་ཙམ་པ་ཡིན་ན་ཕལ་ཆེར་ད་འཛམ་བུ་གླིང་ནང་ལ་དཔལ་འབྱོར་སྟོབས་ཆེ་ཤོས་རྒྱལ་ཁབ་དེ་གཉིས་དཀའ་ངལ་དེ་ཡིན་ན་ད་ག་ད་ཅིག་རྒྱལ་ཁབ་དེ་གཉིས་གཅིག་པོ་ལ་འཕྲད་པའི་ཡིན་ན་གདོང་ལེན་བྱེད་དགོས་ཡག་གི་གནས་ཚུལ་ཅིག་མ་ཟད་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ཀྱི་ད་ག་ལེ་ག་ལེ་དེའི་ཕྱོགས་མེད་ན་ཕར་ནང་ངོགས་ཀྱི་ཕྱོགས་བྱེད་ཡག་བཟོ་འདྲ་ཅིག་ཆགས་འགྲོ་བྱེད་ཀྱི་ཡོད་རེད། དེ་ཡིན་ན་མི་མང་པོ་ཅིག་སེམས་ཁྲལ་བྱེད་ཀྱི་འདུག་ད། འདི་གཙོ་བོ་དེ་ཡིན་ན་ཅིག་གི་ག་དུས་ཡིན་པ་ཡིན་ནའི་ལས་ད་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཡིན་ན་བསྡུར་ས་དེ་སྔ་མོ་ཨ་མི་རི་ཀ་དང་ཨ་ནི་དམར་ཤོག་གི་ཨུ་རུ་སུའི་འབྲེལ་བ་དེ་གྲང་དམག་གི་འཁོན་འཛིན་སྐབས་ཀྱི་དེ་བསྡུར་བྱས་ཡིན་ན་གྲང་དམག་འཁོན་འཛིན་ཕར་བསྐྱར་ལོག་བྱེད་ཀྱི་རེད་མ་རེད་ཟེར་བཤད་ཀྱི་འདུག་ཨ། ད་དེའི་ཐོག་ལ་ཡ་མང་པོ་ཅིག་ཟེར་ཡ་བྱས་ན་ད་ཕལ་ཆེར་ད་ག་རང་སྔ་མོའི་ནང་བཞིན་ད་ལོ་མདོག་ཁ་མ་རེད། ད་ཡིན་ནའི་ལས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཡིན་ན་ཕལ་ཆེར་སྡུག་རུ་འགྲོ་རྒྱུ་ཡིན་པ་ད་ཉག་ཅིག་རེད། ད་ཡང་ཁ་ཤས་ཅིག་གིས་ཡང་དེ་ལ་ཡང་མོས་མཐུན་ཆ་ཚང་མ་བྱེད་མཁན་མང་པོ་འདུག་དཔེར་ན་ཆ་བཞག་ན། དབྱིན་ཇིའི་ཨ་ནི་སྲིད་བློན་ཟུར་པ་ཐོ་ནི་བྷི་ལེར་ད་ཁོ་རང་ཅིག་ཕྱི་འབྲེལ་ཐོག་ལ་དངོས་གནས་མཁས་པ་དང་ཉམས་མྱོང་ཞེ་དྲག་ཡོད་མཁན་རེད། ཁོ་རང་གི་གཟིགས་སྟངས་བྱས་པ་ཡིན་ན། ད་ཅིག་དེ་སྔོན་གྱི་ཨུ་རུ་སུ་དང་དམར་ཤོག་གི་ཨུ་རུ་སུ་དང་ཨ་མི་རི་ཀའི་འབྲེལ་བ་དེ་ད་འདི་ནང་བཞིན་དེ་སྡུག་པོ་ཕལ་ཆེར་རྒྱ་ནག་ཆགས་མདོག་ཁ་མ་རེད། ད་ག་འདྲ་ག་ཚད་མི་འདུག་ཟེར་ནའི་རེད། ད་ལྟ་ཨ་མི་རི་ཀ་དང་རྒྱ་ནག་གི་ཕྱི་འབྲེལ་གྱི་འབྲེལ་བ་དང་དཔལ་འབྱོར་འབྲེལ་བ་དེ་ག་ཚད་ཕར་རྒྱང་རིང་བཏང་པ་ཡིན་ན་ལས་ད་དུང་ཞེ་པོ་ཅིག་གཅིག་གཅིག་བརྟེན་བྱས་བསྡད་དགོས་ཡ་ཆགས་དུས། འཛམ་བུ་གླིང་སྐོར་ཁྱོན་ཡོངས་ཁོ་རང་གིས་བྱས་པ་ཡིན་ན་ད་རིང་གི་ཨ་ནི་ནད་ཡམས་འདི་ནང་ནས་བསླབ་བྱ་དེ་ལེན་དགོས་ཡ་དེ་ཡིན་ན་ག་ས་ནས་མཉམ་ལས་བྱེད་ཡ་དེ་རེད་མ་གཏོགས་སོ་སོ་ཁ་ཁ་བྱས་བྱས་ཁེར་རྐྱང་བྱས་བྱས་བསྡད་ཡ་དེ་མ་རེད། དེ་འདྲ་སོང་ཙང་རྒྱ་ནག་དང་ཨ་མི་རི་ཀའི་བར་མཚམས་ལ་ཡ་ཡིན་ན་ཅིག་མ་འོངས་པའི་གང་ལྟར་ད་གོ་ག་ཚོད་རེད། ལམ་ཁ་དེ་ཡིན་ན་ཅིག་བར་བར་དང་ཀྱག་ཀྱོག་མང་པོ་འབྱུང་གི་རེད། དེ་ལས་ཡིན་ན་ལས་མཐའ་མ་དེ་ཡིན་ན་གཅིག་གཅིག་གཡུག་བཞག་བྱས་ཡིན་ན་རྦད་རང་འཁོན་འཛིན་རང་བྱས་བྱས་ཡིན་ན་གྲོགས་མེད་ཁེར་རྐྱང་བྱས་བསྡད་ས་ཡོང་གི་མ་རེད། དེ་འདྲ་སོང་ཙང་གང་ལྟར་ཡུ་རོབ་ཀྱི་ངོས་ནས་ཡིན་ན་ལྷག་པར་དུ་ཡུ་རོབ་རྒྱལ་ཁབ་དེ་ཚོའི་ཨ་ནི་ནུས་པ་ཆེར་བཏོན་ཡག་དེ་ཡིན་ན་ཆེར་ཆེར་ཕྱིན་བྱས་ཡིན་ན་གང་ལྟར་ཁོ་རང་སྤྱིར་བཏང་བྱས་པ་ན་ཅིག་གི་མདུན་ལམ་འདི་ལ་ཡང་ད་དུང་ཡིད་ཆེས་ཨོ་ཙི་ཡོད་པའི་ཚོར་འདུག་ད་ཡིན་ནའི་ཁ་ཅིག་གིས་ཡིན་ན་ད་ཨ་མི་རི་ཀ་དང་རྒྱ་ནག་བར་ལ་ཁ་ཤས་ཀྱིས་ཟེར་བྱས་ན་དམག་ཤོར་གི་རེད་ཟེར་མཁན་ཡོད་རེད། རྒྱ་ནག་ནང་ལོགས་ད་རིང་ཁ་སང་ཡིན་ན་ད་ད་རིང་ཁ་སང་ཨ་མི་རི་ཀ་ཡིན་ན་ཨ་ནི་ནད་ཡམས་འདི་རྐྱེན་པས་དཀའ་ངལ་འཕྲད་བསྡད་པའི་སྐབས་དེ་ཡིན་ན་ཨ་ནི་ཅིག་ཐའེ་ཝན་ལ་ཡང་དམག་འཁྲུག་རྒྱག་དགོས་ཟེར་མཁན་མང་པོ་འདུག་ཨ། ད་བྱས་ཙང་དེ་ཚོའི་བཤད་མཁན་མང་པོ་ཡོང་གི་འདུག་ཡང་། ལགས་སོ། ད་རྒན་ལགས་གོང་དུ་གསུངས་པ་ནང་བཞིན་ད་འཛམ་གླིང་སྤྱི་གི་གནས་སྟངས་ལ་འགྱུར་བ་ཞེ་པོ་ཅིག་འགྲོ་བཞིན་པའི་སྐབས་འདི་འདྲ་ཞིག་ལ། ད་ང་ཚོ་བོད་པ་ཚོའི་ངོས་ནས་གདོང་ལེན་དང་གྲ་སྒྲིག་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་ན། ཡང་ཅིག་གོ་སྐབས་འདྲ་མ་སོང་ན་ག་རེ་ཡོད་རེད་དགོངས་ཀྱི་འདུག་རེད། ད་ཅིག་གི་ག་ཚོད་རེད། ཅིག་འཛམ་བུ་གླིང་འགྱུར་ལྡོག་ཞེ་པོ་ཅིག་འགྲོ་བསྡད་པའི་སྐབས་དེ་ཡིན་ན་ང་རང་ཚོ་བོད་པ་མ་ཚང་དུ་ཆུང་ཆུང་དེ་ང་རང་ཚོ་བོད་པའི་ཁེ་ཕན་ངོས་ནས་སྔོན་ནས་ཡིན་ན་སེམས་པའི་གྲ་སྒྲིག་ཡིན་ནའི་རེད། དངོས་གནས་དོན་དངོས་གྲ་སྒྲིག་ཡིན་ནའི་རེད། ལྷག་པར་དུ་ད་བོད་ནང་ལོགས་ད་ཞེ་པོ་བྱེད་ཡ་ཡོད་མ་རེད་ལས། བཙན་བྱོལ་བོད་མི་ཚོས་དེ་ཚོའི་ཐོག་ལ་ཡ་སྔོན་ནས་བསམ་བློ་རྒྱང་རིང་སྟེ། ད་ད་ལྟ་ཡིན་ན་ཚོད་དཔག་བྱས་པ་དེ་མཇུག་མ་ཏན་ཏན་དུ་ཡོང་མ་རེད་ལས། ཡིན་ནའི་སྔོན་ནས་ཚོད་དཔག་བྱས་བྱས་གྲ་སྒྲིག་བྱེད་ཡ་ས་དེ་ཡིན་ན་ག་དུས་ཡིན་ནའི་ག་ད་ལས་ཀ་ཡག་པོ་བྱེད་དགོས་ཡོད་ན་ཡིན་གཅིག་མིན་གཅིག་བྱེད་དགོས་ཡ་ལས་ཀ་བྱེད་དགོས་རེད་བསམ་གྱི་འདུག་ད་དང་པོ་དེ་ལས་མངོན་གསལ་དོད་པོ་ཅིག་བཙན་བྱོལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་བསམ་བློ་བཏང་པ་ཡིན་ན། ད་ངས་ད་གིན་ཞུས་པ་ནང་བཞིན་རེད། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཡིན་ན་ད་ག་ད་རླུང་འཚུབ་ཆེན་པོ་ཞེ་པོ་ཅིག་མ་འོངས་པར་ཡོང་རྒྱུ་ཡིན་པ་གཏན་འཁེལ་བ་རེད། དེ་འདྲས་ཅིག་ཡིན་དུས་ཙམ་པ་དེའི་ནང་ལོགས་ལ་ཡ་ད་གང་ལྟར་བོད་པའི་གནས་ཚུལ་དེ་འདི་སྔོན་དང་མ་འདྲ་གི་ཡིན་ན་གལ་ཆེ་རུ་འགྲོ་རྒྱུ་ཡིན་པ་གཏན་འཁེལ་བ་རེད། རྒྱ་ནག་ངོས་ནས་གལ་ཆེན་པོ་བཟོ་གི་རེད་ལ། ཨ་མི་རི་ཀའི་ངོས་ནས་ཕལ་ཆེར་གལ་ཆེན་པོ་བཟོ་གི་རེད། བྱས་ཙང་དེ་ཚོའི་ནང་ལོགས་ང་རང་ཚོའི་སོ་སོའི་ཁེ་ཕན་དེ་ག་འདྲས་སྒྲུབ་ཡག་འདུག་དེ་ལྟ་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གཉིས་པ་དེ་ཡིན་ན་སྤྱིར་བཏང་སྐོར་བྱས་པ་ཡིན་ན་གང་ལྟར་སྤྱི་ཚོགས་དང་དེ་ཚོར་འགྱུར་ལྡོག་འགྲོ་བའི་སྐབས་དེ་གང་ལྟར་ཅིག་སོ་སོའི་ཁ་ཕྱོགས་ག་པར་འགྲོ་དགོས་ན་དེ་ལ་ཡང་འབུད་རྒྱག་བཏང་ཡག་གལ་ཆེན་པོ་ཞེ་དྲག་རེད། དེ་ངས་དཔེ་མཚོན་རུ་ཞུས་པ་ཡིན་ན། མོ་ཊ་འདི་འཕྲོ་བརླག་ཕྱིན་བསྡད་ཡོད་ན། མོ་ཊ་བེ་རྒྱག་རྒྱག་གི་ཡོད་ན་འདི་རྒྱབ་མྱུར་གྱི་ཉམས་མྱོང་ཡོད་པ་ཡིན་ན་ཚང་མས་མཁྱེན་གྱི་རེད། དཔེར་ཆ་བཞག་ན་མོ་ཊ་ཞིག་འཕྲོ་བརླག་ཕྱིན་ཕ་གིར་ཡར་བསྡད་བསྡད་ཡོད་པ་ཡིན་ན་དང་པོ་དེ་བེ་རྒྱག་རྒྱབ་དུས་ཙམ་པ་བེ་རྒྱག་རྒྱག་ཡ་ཁག་པོ་ཞེ་དྲག་ཡོད་རེད། མདུན་བེ་རྒྱག་རྒྱབ་ཀྱི་ཡོད་ན་ད། ད་ཡིན་ནའི་མོ་ཊ་ཁོ་དཀྲུག་དཀྲུག་ཏོག་ཙམ་བཏང་བྱས་མོ་ཊ་ཁོ་འགུལ་སྐྱོད་ཏོག་ཙམ་ཐེབས་བསྡད་པའི་སྒང་ལ་ཡ་ཨ་ནི་བེ་རྒྱག་རྒྱག་གིན་ཤུགས་ཞེ་དྲག་མ་བརྒྱབ་ནའི་མདུན་འགྲོ་གི་ཡིན་ནའི་རྒྱབ་འགྲོ་གི་ཡིན་ནའི་ལས་ཁོ་འགུལ་སྐྱོད་ཞེ་དྲག་བརྒྱབ་བསྡད་ཡོད་རེད། བྱས་ཙང་ཀ་ད་གང་ལྟར་ཅིག་གི་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་འགུལ་སྐྱོད་རེ་ཐེབས་བྱས་བསྡད་པའི་སྐབས་དེ་ཡིན་ན། བེ་རྒྱག་རྒྱག་ཡ་དེ་ཡིན་ན་ང་རང་ཚོ་ག་ད་ང་རང་ཚོ་འདོད་པ་འབྱོར་བ་ད་ང་ཚོའི་འདོད་པ་དེ་ཡིན་ན། ཡིན་གཅིག་མིན་གཅིག་ཅིག་ཨ་མི་རི་ཀའི་དམིགས་ཡུལ་དང་གཅིག་པ་ཡིན་དགོས་དེ་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་ལས་ད་གང་ལྟར་དེའི་སྐབས་དེ་དུས་སྐབས་དེ་ཟིན་བྱས་བྱེད་ཡ་དེ་ཡིན་ན་གལ་ཆེན་པོ་རེད། ད་འདི་དང་དུས་མཚུངས་བྱས་ཡིན་ནའི་ད་དེ་ཚོ་བྱས་པའི་སྐབས་ཡ་ཡག་པོ་མ་བྱུང་ན་ད་ང་ཚོ་ལོ་རྒྱུས་ཀྱི་རྒྱུན་རིང་པོ་ཡིན་ན་ད་དཀའ་ངལ་འཕྲད་ཡ་གི་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ད་ད་ག་ནང་བཞིན་རྒྱ་ནག་ནང་ལོགས་ཆ་བཞག་པ་ཡིན་ནའི་ལས། དཔེར་ན་ཆ་བཞག་ན། ད་རྒྱ་ནག་ནང་ལོགས་མཁས་པ་མང་པོས་ཟེར་གྱི་འདུག་དམིགས་བསལ་ངས་དེ་དཔེ་བཞག་པ་ཡིན་ན་ཁྲེན་ཕིང་ཟེར་མཁན་ཅིག་ཁོ་རང་ད་རྒྱ་ནག་གི་དཔོན་རིགས་གང་ལྟར་མི་ཐོག་གཉིས་པ་འདི་བྱས་བྱས་ཞེ་དྲག་དེ་སྔོན་ལ་ཡང་རྒྱ་ནག་གི་ཆབ་སྲིད་དང་འདི་རྒྱུས་ཡོད་ཅིག་རེད། ཁོ་རང་གིས་དེ་རིང་ཁ་སང་བྱས་མིན་ད་ཡང་རྒྱ་ནག་གི་ཆབ་སྲིད་དེ་ཡིན་ན་བསྐྱར་དུ་ད་གང་ལྟར་འགག་རྩའི་དུས་ཚོད་ཅིག་དང་འགྱུར་ལྡོག་འགྲོ་ཡག་གི་དུས་ཚོད་དེ་འདྲ་ཅིག་ལ་སླེབས་བྱས་བསྡད་ཤག་ཟེར་བྱས། ད་ཁོ་རང་གཅིག་པོ་མ་རེད། བཤད་མཁན་མང་པོ་འདུག་ད་ངས་འདི་འགྱུར་ལྡོག་འགྲོ་གི་ཟེར་ཙམ་པ་ཅིག་ཟླ་བ་ཁ་ཤས་དང་ལོ་གཅིག་གཉིས་ནང་ཟེར་གྱི་མེད། ད་གང་ལྟར་ཅིག་གི་ལོ་ཁ་ཤས་ཕྱིན་པའི་རྗེས་ལ་མར་ཕྱི་མིག་ལྟ་ཙམ་པ་ཨོ་ད་འདི་དུས་ཚོད་འགྱུར་ལྡོག་འགྲོ་ཡག་གི་རྐྱེན་དེ་འདྲ་བྱུང་ཤག་ཟེར་ཡག་ཅིག་གི་དུས་ཚོད་ཅིག་འདྲ་ཅིག་སླེབས་ཀྱི་རེད་ཟེར་བྱས་ཟེར་མཁན་མང་པོ་འདུག་བྱས་ཙང་གི་ད་ཅིག་བོད་ནང་ལོགས་ཀྱི་བོད་མི་ཚོ་ཡིན་ནའི། གཅིག་བྱས་ན་དཀའ་ངལ་མང་པོ་ཞིག་འཕྲད་སྲིད་ཀྱི་རེད་བསམ་གྱི་འདུག་གཅིག་བྱས་ན་ཡང་གོ་སྐབས་ཡག་པོ་འདི་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ད་དེ་ཚོ་ཚང་མའི་ཐོག་ལ་ཡང་སྔོན་ནས་སེམས་པའི་གྲ་སྒྲིག་དང་ཨ་ནི་འདི་ཚོ་བྱས་དེ་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། རྒན་ལགས། ད་དུས་ཚོད་ཀྱི་དབང་གིས་ང་ཚོ་དེ་རིང་གི་བགྲོ་གླེང་མཚམས་འདི་ནས་མཚམས་འཇོག་དགོས་འཁེལ་སོང་། རྒན་ཚེ་བརྟན་དབང་ཕྱུག་ལགས་ང་ཚོའི་ལས་རིམ་ནང་ཕེབས་པ་དང་བརྗོད་གཞི་དེ་དག་སྒང་ལ་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན།